ཐེངས་དང་པོ་ད་མི་མང་གི་བདམས་པའི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ངོ་སྤྲོད་ནས་གི་འཚམས་འདྲི་ཡོད། དམིགས་བསལ་ཁོ་རང་སུད་སི་ལན་ལ་ཕེབས་པ་གི་དགའ་བསུ་བྱེད་ཀྱི་ཡོད། དེ་དང་ཆབས་ཅིག་ཏུ་སྤྱིར་བཏང་ད་སྐུ་ངོ་སྤེན་པ་ཚེ་རིང་ཡིན་པ་ཡིན་ན་གཏམ་བཤད་གནང་སྟངས་ཁག་ཅིག་དང་གསུང་བཤད་གནང་སྟངས་ཁག་ཅིག་དཔེ་ཡག་པོ་འདུག་ང་རང་ཡིན་ན་རྒྱབ་སྐྱོར་ཡོད། ཡིན་པ་ཡིན་ནའང་ད་ལྟ་ཁོ་རང་འདྲ་བོ་ཡིན་པ་ཡིན་ན་ཁྲིམས་དང་སྒྲིག་གཞི་ཟེར་དེ་ཚོའི་སྒང་ལ་དཔེ་བཀའ་སློབ་མང་པོ་ཞེ་པོ་ཅིག་གནང་གི་འདུག་ཁྲིམས་དང་སྒྲིག་གཞི་སྒང་ལ་བཀའ་སློབ་གནང་ནས་ཡོང་ནི་སྐྱོན་ཆ་བརྩི་ས་ཅི་ཡང་མི་འདུག་ཡིན་པ་ཡིན་ན་ཡང་ད་ལྟ་གསུང་བཤད་གནང་ས་དེ་རིང་འདྲ་བོ་ཡིན་པ་ཡིན་ན་ཁོ་རང་ཆུ་ཚོད་4་དང་སྐར་མ་45་ནས་5་དང་སྐར་མ་45་མ་གཞི་ཆུ་ཚོད་ཡོད་མ་རེད། ང་ཚོས་དྲི་བ་དང་དྲིས་ལན་བྱས་ཏེ་ཆུ་ཚོད་5་དང་སྐར་མ་45་ནས་6་དང་སྐར་མ་45་ཡོད་རེད། ཡིན་པ་ཡིན་ནའང་ང་ཚོ་ལ་ཆུ་ཚོད་1་འདྲ་སྤྲད་མ་སོང་བ། དེ་འདྲ་ཡིན་པ་སོང་ཙང་ཁྲིམས་དང་སྒྲིག་གཞི་ཏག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 ་འགྲོ་གི་མི་འདུག་བསམ་གྱི་ཚོར་བ་ཅིག་སྐྱེས་སོང་། ལགས་སོ། ཐུགས་རྗེ་གནང་། དེ་ནས་གཞན་པ་དེ་ག་རེ་ཡིན་ཟེར་བ་ཡིན་ན། བོད་མིའི་སྒྲིག་འཛུགས་ལ་དེ་བོད་མི་ནང་ཁུལ་གྱི་འཆམ་མཐུན་དཔེ་རྩ་ཆེན་པོ་བརྩི་གི་ཡིན་ཟེར་གྱི་འདུག་དེ་འདྲ་ཡིན་པ་ཡིན་ན་སྲིད་སྐྱོང་བློ་བཟང་སེང་གེ་ལགས། མི་མང་ཚོ་གསུང་སྐད་མ་གོ་གནང་རོགས་གནང་། དེ་འདྲ་བོད་མི་ནང་ཁུལ་གྱི་འཆམ་མཐུན་དེ་དཔེ་རྩ་ཆེན་པོ་རེད་ཟེར་གྱི་འདུག་དེ་དངོས་གནས་དྲང་གནས་རེད་ཤག་དཔེ་རྩ་ཆེན་པོ་རེད། དེ་འདྲ་ཡིན་པ་ཡིན་ན་སྲིད་སྐྱོང་བློ་བཟང་སེང་གེ་ནང་ཚང་མ་ད་ནག་པོ་ཡིན་གྱི་མ་རེད་བ། དེ་འདྲ་ཡིན་པ་སོང་ཙང་སྲིད་སྐྱོང་བློ་བཟང་སེང་གེ་ལ་འཚམས་འདྲི་རྟོགས་པ་འདྲ་བོ་ཕུལ་དགོས་ཡ་དེ་ང་རང་བསམ་པ་ཡིན་ན་ཧ་ཅང་གལ་ཆེན་པོ་རེད་བསམ་གྱི་ཡོད། བོད་པ་ཚོ་གཅིག་སྒྲིལ་ཡོང་དགོས་ཡ་དེ། ད་ལྷག་པར་དུ་སྲིད་སྐྱོང་བློ་བཟང་སེང་གེ་ཡིན་པ་ཡིན་ན་ཉི་མ་སྲིད་སྐྱོང་རེད། མི་མང་པོ་ཞེ་པོ་ཅིག་ཁོ་ལ་ད་གདེང་འཇོག་ཡོད་རེད། རྒྱབ་སྐྱོར་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་འདི། ཨོ་ལགས་སོ། ཐུགས་རྗེ་གནང་། ད་དུས་ཚོད་ད་ད་ག་རང་མཚམས་བཞག་གི་ཡིན། ཐུགས་རྗེ་ཆེ། ད་དེ་ཡིན་སྐུ་འདི་མང་པོ་ཡོད། ང་ཚོ་རེད་བ། དེའི་རྗེས་མཛད་རིམ་མང་པོ་ཡོད་རེད། ཐུགས་མ་གནང་། ཐུགས་མ་གནང་། མི་མང་ཚོ་ལྷོད་ལྷོད་ཞུ་རོགས་གནང་། གང་ཡིན་མ་ད་ལྟ་དེ་ང་ཚོ་གི་དྲི་བ་མང་པོའི་ནང་ནས་ལན་མང་པོ་སྐྱོན་དགོས་ཡོད་རེད་བ། དུས་ཚོད་དུས་ཞེས་དགོས་ཀྱི་རེད། སྐུ་ངོ་ལགས་ཀྱིས་ལན་རྒྱག་འདོད་མེད་ན་རྒྱག་གི་མ་རེད། སྐྱེ་ཡོད་མ་རེད། ཨོ་ད་ལྟ་དེ་ཁྲིམས་དང་སྒྲིག་གཞི་ཟེར་བ་ཡིན་ན། ཁྱེད་རང་སྐུ་ཞིང་ད་དྲི་བ་ཡོད་ན་བསྐུར་རོགས་གནང་། དྲི་བ་ཡོད། དྲི་བ་ཁ་ཐུག་བསྐུར་རོགས། དོན་བསྡུས་ས་སྟེང་གི་ཞུས་པ་ནང་བཞིན་རེད། དགོངས་མ་ཚོམ་ན། དཔེར་ན་ད་ལྟ་དེ་ཁྲིམས་དང་སྒྲིག་གཞི་རྩ་ཆེན་པོ་ཞེ་པོ་ཅིག་ཡིན་པ་ཡིན་ན་གྲོས་ཆོད་39་པ་ད་ལྟ་ལྷག་བསྡད་ཡོད་རེད་བ། ག་རེ། གྲོས་ཆོད་སྤྱི་འཐུས་གྲོས་ཚོགས་ཀྱིས་བཞག་པ་གི་གྲོས་ཆོད་39་པ་དེ། ཁྲིམས་ཞིབ་པ་དེ་ཚོ་མར་ནན་ཡང་བཏང་པ་དེ་ད་ལྟ་ལྷག་བསྡད་ཡོད་རེད་བ། ཡིན་པ་ཡིན་ནའང་དེ་གཙང་མ་བཟོས་ཡོད་མ་རེད། དེ་བཟོ་ཡ་ལ་སྐུ་ངོ་མཆོག་གིས་འབད་བརྩོན་བྱས་ཏེ་ཧ་ཅང་གལ་ཆེན་པོ་རེད། མི་ཤེས་དགོས་ཀྱི་རྒྱུ་མཚན་ག་རེ་ཡིན་ནའང་ཟེར། འོ་དེ་ཡིན་ད། ཁྲིམས་དང་སྒྲིག་གཞི་གལ་ཆེན་པོ་བརྩི་གི་འདུག་ང་ཚོ་དེ་ལས་རིམ་ནང་ལོགས་ལ་4་དང་སྐར་མ་45་བརྩིས་ཤག་དེ་ནས་5་དང་སྐར་མ་45་ལ་སྟོང་པ་བཞག་ཡ་རེད། ཙམ་བཞག་ཡ་རེད་འདུག་དྲི་བ་དྲིས་ལན་གྱི་དུས་ཚོད་ཏག་ཏག་སྤྲད་མ་སོང་ཟེར་ཡ་འདུག་ད་ད་ལྟ་འདི་ཁྲིམས་དང་སྒྲིག་གཞི་ལབ་གི་མ་རེད། ཁྲིམས་དང་སྒྲིག་གཞི་ཟེར་མཁན་དེ་ཁོ་ཁྲིམས་ཡིན་ན་ཁྲིམས་ལབ་བྲིས་ཡོད་རེད། བཅའ་ཁྲིམས་ལབ་ཡ་འདི་ལ་ཁྲིམས་བྲིས་ཡོད་རེད། ཟ་ཁང་གི་ཁྲིམས་ཡིག་ལབ་ཡ་འདི་ལ་ཁྲིམས་བྲིས་ཡོད་རེད། སྒྲིག་གཞི་ཡིན་པ་ཡིན་ན། སྔོན་རྩིས་སྟངས་འཛིན་དང་གཞུང་དངུལ་ག་རེ་ཟེར། ལོ་འཁོར་སྔོན་རྩིས་དང་གཞུང་དངུལ་སྟངས་འཛིན་དེ་ཚང་མ་སྒྲིག་གཞི་ལབ་ཡོད་རེད། ར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་ཀྱི་སྒྲིག་གཞི་ལབ་ཡོད་རེད། ད་རིང་གི་ལས་རིམ་བང་སྒྲིག་ཡ་དེ་སྒྲིག་གཞི་མ་རེད། ཁྲིམས་མ་རེད། ད་རིང་དེ་ང་ཚོ་དེ་ལས་རིམ་ཅིག་རེད་དེ། ལས་རིམ་ཅིག་རེད། ལས་རིམ་འདི་ལ་མི་མང་ལ་ཁེ་ཕན་ག་རེ་ཆེ་ཡ་ཡོང་གི་འདུག་འདིའི་ཆེད་དུ་ཕྲན་བུ་འགྱུར་བ་བཏང་དགོས་ཡ་དེ། འདི་ལབ་ཀྱི་ལབ་ཀྱི་བྱས་ནས་འགྱུར་བ་བཏང་དེ་རེད་མ། ད་འདི་བྱས་པ་ཡིན་ན་ད་ལྟ་ཁ་ལག་ཟ་རན་ཤག་ཁྱོད་ཡར་ལངས་ལབ་མདོག་ཁ་པོ་ར། ཁྲིམས་དང་སྒྲིག་གཞི་བརྩི་གི་མི་འདུག་ལབ་ནས། ཁ་སང་ཆུ་ཚོད་7་པ་ལ་ཁ་ལག་ཟ་ཡ་ལབ་ཤག་ལབ་ཀྱི་རེད་བ། དེ་དེ་ཚོ་དབྱེ་བ་ཕྱེ་ཤེས་དགོས་རེད། དབྱེ་བ་ཕྱེ་ཤེས་དགོས་རེད་མ་གཏོགས་ཅིག་གི་ཚང་མ་འདུག་སྦྱར་བཞག་པ་ཡིན་ན་ཨ་ནི་མི་མང་ནང་ལོགས་ལ་གོ་བ་ལོག་པ་སྤྲད་ཀྱི་ཡོད་རེད། སོ་སོ་མགོ་མ་ཚོས་མི་གཞན་པ་མགོ་མ་ཚོས་ཡ་བཟོ་ཡ་གི་ཉེན་ཁ་དེ་ཡོད་རེད་བ། འདི་རེད། དེ་ནས་ག་རེ་ཟ། ད་སྐུ་ངོ་སྲིད་ཟུར་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་རེད། གཅིག་རེད་གཉིས་རེད་མང་པོ་ཞིག་གསུངས་སོང་། དེ་སྐུ་ངོ་སྲིད་ཟུར་ལ་རྒྱབ་སྐྱོར་གནང་མཁན་ཚོ་ལ་ང་དགག་པ་གང་ཡང་མེད། ངས་ད་ལྟ་ཡིན་ན་ལབ་ཀྱི་ཡོད། རེད་བ། ད་ལྟ་ཡིན་ན་ལབ་ཀྱི་ཡོད། དཔེར་ན་མི་མང་ཚོ་ནང་ལོགས་ལ་ཡིན་པ་ཡིན་ན། ད་འོས་བསྡུ་ཚར་ད། ཁྱེད་རང་ཚོ་གིས་ང་ལ་འོས་བླུགས་ཡིན་ཞེ་པོ་བྱིན་ཡིན་ལབ་ནས་དཔང་རྟགས་འཁྱེར་ཡོང་ན། ངས་ལས་བྱེད་ཚོ་ལ་ལབ་པ་ཡིན། རྡ་རམ་ས་ལ་ལ། ཁྱེད་རང་ཚོ་དཔང་རྟགས་འཁྱེར་ནས་ཡོང་ན་ང་དམིགས་བསལ་བྱེད་ཡ་གང་ཡང་མེད་ད། ཁྱེད་རང་ལ་དགག་པ་རྒྱག་ཡིན། ཁྱོད་སྡུག་རི་མིན་ཚད་ལབ་ཡིན་ལབ་པ་ཡིན་ན་ང་སྡང་པོ་བྱེད་དགོས་ཡ་རྒྱུ་མཚན་གང་ཡང་མེད་ད། དེ་ཡིན་དུས་ད་རིང་ང་ཚོ་ལས་ཀ་བྱེད་དགོས་ཀྱི་ཡོད་ན་བོད་སྤྱི་པའི་དོན་དུ་ལས་ཀ་བྱེད་དགོས་ཀྱི་ཡོད་རེད། བོད་སྤྱི་པ་ཟེར་དུས་ཙམ་པ་ལ་བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པའི་གི་ཁེ་ཕན་གྱི་དོན་དག་ལ་ལྟ་ནས་ལས་ཀ་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ང་ཨ་མདོ་ཡིན་ལབ་ནས་ངས་ཨ་མདོ་གཅིག་པོ་བྱེད་ཀྱི་ཡིན། འདི་སྐད་ཆ་འདི་མ་རེད། དེ་ཡིན་དུས་ཙམ་པ་ད་རིང་ནི་ཁྱོད་རང་ཚོ་ལྟ་ཤོག་ང་ཁ་སང་འགོ་བཙུགས་པ་ནས་བྱས་ནས་ག་རེ་བྱས་སོང་ངས་ཀྱི། རེད་བ། ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ན་ཆོལ་ཁ་གསུམ་གྱི་མི་མང་ལ་ཁེ་ཕན་ཡོང་ཡག་གི་ཆེད་དུ་ལས་ཀ་བྱེད་ཀྱི་རེད་མ་གཏོགས་ཅིག་གིས་གཅིག་ལ་ཡག་ག་བྱེད་གཅིག་ལ་སྡུག་ག་བྱེད་དགོས་རྒྱུ་མཚན་ཁོ་རང་ཡོད་མ་རེད། ད་ག་ནང་བཞིན་བྱས་ནས་གང་ཟག་གི་དབྱེ་བ་ཐོག་ནས་ཡིན་པ་ཡིན་ནའི། མི་སུ་གི་ལས་ཀ་བྱས་པ་ཡིན་ནའི་སློབ་དཔོན་ཟམ་གདོང་རིན་པོ་ཆེ་འདྲ་བོ་ཅིག་ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་གཟེངས་སུ་ཐོན་པའི་གི་འགོ་ཁྲིད་ཅིག་རེད། དབུ་ཁྲིད་ཅིག་རེད། རིན་པོ་ཆེ་སྐབས་ལ་ཡིན་པ་ཡིན་ན་འདི་འགྲིག་སོང་འདི་འགྲིག་མ་སོང་ཟེར་ནས་བཤད་ཡ་ཡོང་གི་རེད། ངས་ལོ་5་བྱས་པ་ཡིན་ནའི་ངའི་དུས་ཚོད་ནང་ལ་འདི་འགྲིག་སོང་འདི་འགྲིག་མ་སོང་ཟེར་ནས་བཤད་ཡ་ཡོང་གི་རེད། སྐུ་ངོ་བློ་བཟང་སེང་གེ་ལགས་སྐབས་ལ་ཡིན་པ་ཡིན་ན་འདི་འགྲིག་སོང་འདི་འགྲིག་མ་སོང་ཟེར་ཏན་ཏན་ཡོད་ཀྱི་རེད་བསམ་གི་འདུག་མ་གཏོགས་བརྒྱ་ཆ་100་ཐམ་པ་འགྲིག་རེད། བརྒྱ་ཆ་100་ཐམ་པ་འགྲིག་ཡོད་མ་རེད་ཟེར་ནས་སུ་གཅིག་བཤད་མཁན་ཡོད་མ་རེད། རེད་བ། ད་ལྟ་དུས་ཚོད་ལ་ཡིན་པ་ཡིན་ན། ད་ལྟ་དུས་ཚོད་ལ་ཡིན་པ་ཡིན་ནའི། བཀའ་ཤག་གོང་མ་གི་ཕྱག་ལས་གནང་བཞིན་ཡོད་ཚུལ་ལ་ཡ་སྐྱོན་དང་ནོར་འཁྲུལ་དེ་འདྲ་ཡོད་པ་ཡིན་ནའི་འབུར་དུ་བཏོན་མི་དགོས་ཡ་གཙོ་འདོན་བྱེད་ཀྱི་ཡོད། ད་རིང་ཉི་མ་གཅིག་ལ་ཆུ་ཚོད་1་དང་སྐར་མ་35་ཞེས་བཤད་པ་ཡིན། དེ་ནང་ལ་བཀའ་ཤག་གོང་མ་གི་འདི་འགྲིག་སོང་འགྲིག་མ་སོང་ཚིག་གཅིག་བཤད་མེད། རེད་བ། ད་ཡིན་ན་གནད་དོན་ཁ་ཤས་ཀྱི་ཐོག་ལ་གྲོས་ཚོགས་ནང་ལོགས་ལ་དྲི་བ་དེ་འདྲ་སླེབས་པ་ཡིན་ན། ད་རིང་འདིའི་མི་མང་ནང་ལོགས་ལ་དྲི་བ་བཏང་བ་ནང་བཞིན་བྱས་ནས། དྲི་བ་བཏང་བ་ཡིན་ན་ང་ལན་མ་རྒྱག་རེད་མ་རྒྱག་རང་རྒྱག་རེད་མ་གཏོགས་ཅིག་གིས་དེ་ནི་དྲི་བ་བཏང་ན་ཁོ་ལན་རྒྱག་གི་མི་འདུག་ལབ་ཀྱི་རེད་བ། དེ་ནང་ལྷག་པར་དུ་གྲོས་ཚོགས་ནང་ལ་འདྲ་བོ་ཕྱིན་པ་ཡིན་ན་དྲི་བ་བཏང་ན། དེ་ནི་འགྲིག་ཡོད་ན་འགྲིག་ཤག་འགྲིག་མི་འདུག་ན་འགྲིག་མི་འདུག་ཟེར་ནས་ང་ལན་རྒྱག་དགོས་བྱེད་ཀྱི་རེད། ད་དེ་དྲི་བ་བཏང་མཁན་ལ་རག་ལས་ཀྱི་རེད། ལན་ག་རེ་དགོས་ཀྱི་ཡོད་མེད། འོ་དེ་རེད། དེ་ནས་ད་ཡིག་ཆ་ཨང་39་འདི་སྒང་ཁྱེད་རང་གིས་ག་རེ་བྱས་ནས་འབད་བརྩོན་བྱས་ཡོད། འབད་བརྩོན་བྱས་མེད། བྱས་མེད་ན་ག་རེ་བྱས་ནས་བྱེད་ཐུབ་མེད་རེད་ཟེར་ཡ་སྐད་ཆ་འདི་རེད། ད་ངའི་སྐད་ཆ་ཆ་ཚང་བ་ཅིག་ཉན་གྱི་ཡོད་ན། ཡིག་ཆ་ཨང་39་དང་འབྲེལ་བའི་ཐོག་ནས་བཀའ་ཤག་གི་ལངས་ཕྱོགས་ག་རེ་ཡིན་མིན་དེ་གསར་འགོད་གསལ་བསྒྲགས་ཁོ་རང་བྱས་ཡོད་རེད། རེད་བ། གསར་འགོད་གསལ་བསྒྲགས་ཁོ་རང་བྱས་ཡོད་རེད། ད་ཆ་ཚང་བ་ཅིག་མ་ཉན་པ་ཡིན་ན་ཡང་དྲི་བ་འདི་ཚོ་ལ་ང་ཡང་བསྐྱར་ལན་རྒྱག་དགོས་ཐུག་གི་ཡོད་རེད་བ། འོ་དེ་འདྲའི་གནས་སྟངས་རེད། དེ་ཡིན་དུས་ཙམ་པ། མང་གཙོའི་གི་གོམས་གཤིས་དང་མང་གཙོའི་གི་འགྲོ་ལུགས་ལ་བག་ཆགས་ཡོད་མཁན་དང་གོ་རྟོགས་ཡོད་མཁན་ཅིག་ཡིན་པ་ཡིན་ན། མང་གཙོའི་ཀ་བ་གསུམ་ཟེར་མཁན་འདི་ལ་དབང་ཆ་ཆ་བགོས་ཡོད་རེད་ད། ཁྲིམས་ལུགས་དབང་འཛིན་ཟེར་མཁན་དང་ཁྲིམས་བཟོ་ལྷན་ཚོགས་ཟེར་ཡ་དང་། འཛིན་སྐྱོང་བཀའ་ཤག་ཟེར་ཡ་དེ་དབྱེ་བ་ཕྱེ་དགོས་ཡ་གི་རྒྱུ་མཚན་ཡོད་རེད། ཁྲིམས་བཟོ་ལྷན་ཚོགས་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་རེད། ཁྲིམས་བཟོ་ཡ་གི་ལས་འགན་རེད། ཁྲིམས་དང་སྒྲིག་གཞི་གང་བཟོས་པ་དེ་ལག་ལེན་བསྟར་མཁན་དེ་བཀའ་ཤག་གི་ལས་འགན་རེད། འཛིན་སྐྱོང་བཀའ་ཤག་གི། དེ་ལ་ཡ་གོ་བ་ལེན་ཕྱོགས་ཀྱི་མཐུན་མ་མཐུན་བྱས་པ་ཡིན་ན་འདི་འགྲེལ་བཤད་རྒྱབ་མཁན་འགན་དེ་ཁྲིམས་ལུགས་དབང་འཛིན་དེ་བོད་མི་མང་ག་ཚོད་ཆེས་མཐོའི་ཁྲིམས་ཞིབ་ཁང་མ་གཏོགས་ཅིག་གི་གཞན་པ་སུ་གཅིག་གི་ཡོད་མ་རེད། ཁྲིམས་བཟོ་མཁན་གྱིས་ཁྲིམས་ཞིག་འགྲེལ་བཤད་རྒྱབ་ཆོག་གི་མ་རེད། ཡིན་ནའི་ཁྲིམས་འགྲེལ་བཤད་རྒྱབ་ཆོག་གི་མ་རེད་ཟེར་ལབ་པ་ཡིན་ན་ཁྲིམས་ཀྱི་གོ་བ་ལེན་ཆོག་གི་རེད་དེ། ཡིན་ནའི་ཁྲིམས་ཀྱི་ནུས་པ་ཡོད་པའི་གི་འགྲེལ་བཤད་རྒྱབ་ཆོག་གི་མ་རེད། ཁྲིམས་ཀྱི་ནུས་པ་ཡོད་པའི་གི་འགྲེལ་བཤད་རྒྱག་མཁན་འདི་ང་ཚོའི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ནང་ལོགས་ལ་ཁྲིམས་ལུགས་དབང་འཛིན་ཆེས་མཐོའི་ཁྲིམས་ཞིབ་ཁང་དེ་ཆགས་ཀྱི་ཡོད་རེད་མ་གཏོགས་ཅིག་གི་ཆགས་ཀྱི་ཡོད་མ་རེད། ད་ད་ལྟ་ང་ཚོ་དཀའ་རྙོག་འདི་ཡིག་ཆ་ཨང་39་ཡིན་ན་རེད། དེ་ཚོ་ཚང་མ་ལོ་ང་མེད་པའི་སྔོན་ལ་བྱུང་བཞག་ཆོག་རེད། དེ་ངས་བཟོས་བཞག་ཆོག་མ་རེད། ཨོ། དེ་འདྲ་རེད། ད་འདི་གི་རྒྱུ་མ་འདྲ་བོ་དེ་མར་ལྷག་བྱས་ཡོང་བསྡད་དུས་ཙམ་པ་ལ། བཀའ་ཤག་གི་ངོས་ནས་ཁྲིམས་དང་སྒྲིག་གཞི་གི་གོ་བ་ལེན་ཕྱོགས་གཅིག་གི་ཐོག་ནས་གང་འགྲིག་ཡོད་པ་དེ་བྱས་བཞག་ཡོད། ད་འདིའི་རྗེས་ལ་ཁྱེད་རང་གིས་ག་རེ་བྱས་ནས་བྱས་ཡོད་མ་རེད་ཟེར་ནས་སྐད་ཆ་བཤད་ཀྱི་ཡོད་པ་ཡིན་ན། བྱས་ཙང་དམངས་གཙོའི་ཀ་བ་གསུམ་གྱི་དབང་ཆ་ཆ་བགོས་ཟེར་ཡ་དེ་ཧ་གོ་དགོས་རེད། Division of Power ཟེར་ཡ་དེ། དེ་ནང་བཞིན་བྱས་ནས། Check and Balance ཟེར་ཡ་དེ། ལྗིད་སྙོམས་སྟངས་འཛིན་ཟེར་ཡ་དེ་ཤེས་དགོས་ཀྱི་རེད། དེ་མ་ཤེས་པ་ཡིན་ན། སྤྱི་འཐུས་ལྷན་ཚོགས་ཀྱིས་འཛིན་སྐྱོང་གི་དབང་ཆ་སྒང་ལ་ལག་པ་འཆང་ག་ཡོང་ཡ་གི་ཉེན་ཁ་ཡོད་རེད། སྤྱི་འཐུས་ལྷན་ཚོགས་ཀྱིས་ཁྲིམས་ལུགས་དབང་འཛིན་གྱི་སྒང་ལ་ལག་པ་འཆང་འགྲོ་ཡ་གི་ཉེན་ཁ་ཡོད་རེད། ཁྲིམས་ལུགས་དབང་འཛིན་གྱིས་འཛིན་སྐྱོང་སྒང་ལ་ལག་པ་འཆང་ཡོང་ཡ་གི་ཉེན་ཁ་ཡོད་རེད། ཁྲིམས་ལུགས་དབང་འཛིན་གྱིས་གྲོས་ཚོགས་ཀྱི་དབང་ཆ་སྒང་ལ་ལག་པ་འཆང་ཡོང་ཡ་ཉེན་ཁ་ཡོད་རེད། དེ་ནང་བཞིན་གཅིག་བཀའ་ཤག་གིས་བྱེད་ཡ་འདོད་པ་ཁོ་རང་ཡོད་མ་རེད། བཀའ་ཤག་གི་ས་མཚམས་དེ་བཀའ་ཤག་གིས་ཤེས་ཀྱི་ཡོད། དེ་ཡིན་པའི་སོང་ཙང་བཀའ་ཤག་གི་ས་མཚམས་ལ་བརྒལ་ན། ད་ལྟའི་གནས་སྐབས་ལ་གཅིག་བྱས་ན་ཕན་ཐོགས་མདོག་ཁ་པོ་རེད་དེ། ཡིན་ནའི་མ་འོངས་པ་ལ་མང་གཙོའི་འགྲོ་ལུགས་ལ་གནོད་ཆེ་ཡ་ཡོང་གི་རེད་མ་གཏོགས་ཕན་ཐོགས་ཡ་ཡོང་གི་མ་རེད་ཟེར་ནས། བཅའ་ཁྲིམས་ནང་ལོགས་ལ་བཀའ་ཤག་ལ་འཛིན་སྐྱོང་བཀའ་ཤག་ལ་དབང་ཆ་གང་སྤྲད་ཡོད་པ་ད་ག་རང་ནང་ཏག་ཏག་བྱས་ནས་བསྡད་ཡོད། གལ་སྲིད་བཀའ་ཤག་གིས་ཇུས་གཏོགས་བྱེད་མི་དགོས་ཡ་ཅིག་བྱས་པ་ཡིན་ན། སང་ཉིན་སྤྱི་འཐུས་ལྷན་ཚོགས་ཀྱིས་ཚུར་དྲི་བ་བཏང་པ་ཡིན་ན། ཁྱེད་རང་ཚོ་ལ་དབང་ཆ་ག་རེ་ཡོད་ཟེར་དྲི་བ་བཏང་བ་ཡིན་ན། ང་ལན་རྒྱབ་ཡ་ཡོད་མ་རེད་ད། དེ་ནི་དགོངས་དག་དང་ཁ་ལ་མཛུབ་གུ་བཅུག་བསྡད་ཡ་རེད་མ་གཏོགས། དགོངས་དག་ལབ་དགོས་ཡ་མེད། ཁ་ལ་མཛུབ་གུ་བཅུག་དགོས་ཡ་མེད། སོ་སོ་སོ་གི་དབང་ཚད་དེ་སོ་སོ་ཧ་གོ་གི་ཡོད། དེ་ཡིན་ཙང་པ་སོ་སོ་སོ་གི་འགན་དེ་ཁྱེར་ནས་བྱས་པ་ཡིན། འོ་འདི་རེད།